བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ལ་དྭགས་གླེ་ལ་ཡང་ཞབས་སོར་འཁོད་ཀྱི་ཡོད་རེད། སོང་ཙང་ད་ས་གནས་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུའི་གི་གྲ་སྒྲིག་ག་རེ་ཡོད་མེད། ད་ག་ནང་བཞིན་ས་གནས་མི་མང་གི་ཡང་ཅིག་དེའི་ཐད་ལ་ཡང་ཚོར་བ་ག་རེ་ཡོད་མེད་སྐོར་ལ་ཡང་ང་ཚོའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་རྒྱུས་ལོན་ཞུས་ཡོད། སོང་ཙང་སྔོན་ལ་རྣམ་པ་ཚོས་དེ་ལ་ཡང་ཅིག་གསན་གཟིགས་གནང་རོགས་གནང་། བླ་མ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་བོད་ཀྱི་རླུང་འཕྲིན་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་འཆར་དང་འབྲེལ་བའི་གནས་ཚུལ་བཀོད་ཡག་གི་ཆེད་དུ་ཨ་ནི་ལ་དྭགས་སུ་འདུག་ཆེད་བཅར་ཞུས་ཡོད། ད་ལྟ་ང་ཡོད་སའི་ས་ཆ་དེ་ཡིན་པ་ཆ་བཞག་ན་ལ་དྭགས་བ་ཀུ་ལ་རིན་པོ་ཆེ་མཆོག་གི་གནམ་ཐང་གི་ཉེ་འཁྲིས་སུ་ཆགས་ཀྱི་ཡོད་རེད། ད་ལྟ་དེ་རྣམ་པ་ཚོས་གཟིགས་བཞིན་པ་དེ་ནི་ཨ་ནི་གནམ་ཐང་གི་ཉེ་འཁྲིས་སུ་ཆགས་པའི་ཨ་ནི་གཞུང་ལམ་དེ་ཆགས་ཀྱི་ཡོད་རེད། ད་གཞུང་ལམ་གྱི་གཡས་དང་གཡོན་ལ་འདུག་གཟིགས་པ་ཡིན་ན་ཨ་ནི་མང་པོ་ཅིག་དར་ལྕོག་བཀྲམ་ཡ་དང་ཨ་ནི་རྒྱལ་སྒོ་གསར་པ་དང་དེ་འདྲའི་བཙུགས་ཡ་ཅིག་མང་པོ་ཅིག་དེ་འདྲའི་གནང་ཤག་ཨ་ནི་དེ་མ་ཟད་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ལ་དྭགས་ལ་འདུག་ཆིབས་བསྒྱུར་འདུག་བསྐྱང་གི་ཡོད་དུས། ད་ལ་དྭགས་ཀྱི་ཡུལ་མི་ཡིན་ན་རེད། ད་ག་ནང་བཞིན་བོད་པ་ཡིན་ན་རེད། མི་མང་པོ་གིས་ཨ་ནི་དེའི་ཐོག་ལ་ད་སོ་སོའི་ས་གནས་ས་གནས་ལ་དཔག་པའི་ཨ་ནི་གྲ་སྒྲིག་དང་དེ་འདྲ་མང་པོ་ཞིག་གནང་གི་འདུག་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་འདུག་ཆིབས་བསྒྱུར་དངོས་སུ་ཕེབས་ཀྱི་ཡོད་དུས། ཨ་ནི་ལ་དྭགས་ཡུལ་མི་ཡིན་ན་རེད། ད་མི་མང་ཁག་ཅིག་ལ་ཨ་ནི་ང་ཚོས་སེམས་ཚོར་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུ་ཡ་ཡིན། དེ་ནས་དེ་རིང་ང་ཞ་སི་ཀ་ཐོ་རེ་༸གོང་ས་བླ་མའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་ཡིད་བཞིན་ནོར་བུ་སྐྱོད་ཅེས་སི་དག་ས་ཡི་ཀ་ལ་དྭགས་སི་ན་ཡོད་མཁན་ནི་ང་ད་གཤམ་སྟོད་གཞུང་གསུམ་མི་མི་མང་ཚང་མས་གྲ་སྒྲིག་མཛད་དེ་ཅིག་བཏང་ང་ནོག་དེ་ནང་དམིགས་བསལ་རེད། དེ་ནས་དེ་རིང་ད་ལོ་ཁེ་ན་ང་ཞའི་ལི་ཀིར་པའི་ང་ནི་ངོ་མ་ཞུ་ནང་ཅི་ཞུ་ནང་ང་ད་དམིགས་བསལ་ལས་ངེ་ཞ་ཀ་ན་ང་ད་རྫ་མའི་ཁྱོང་ང་ཟ་དེ་ནོག་ཀ་བོ་ང་ཞའི་ལི་ཀིར་རི་རྟགས་ཤིག་ཡིན་ནོག་དེ་ནས་ཨོ་དེ་རྫ་མའི་བསང་སྤུངས་ད་དེ་འོ་ད་ལོ་ང་ཞའི་བཅོས་ཏེ་ཡོད། དེ་ནང་དེ་ནས་ད་ཐོ་རེ་ང་ད་རྩ་བའི་བླ་མ་ཕེབས་ཤེས་པའི་ཀ་དེ་ནས་ལ་དྭགས་ཡོངས་སི་མི་མང་ཚང་མ་མ་དགའ་བ་ནང་མ་སྐྱིད་པོ་ཡོད། དེ་ནང་དམིགས་བསལ་ལས་དེ་ནས་རྒན་རྒོན་ཚང་མའི་ནང་ཁོང་མ་སྐྱིད་པོ་ཡོད། དེ་ནས་ང་ཏང་ང་ཞ་ཨི་ཀ་ང་ཏང་ལ་དྭགས་པ་མི་མང་ཙམ་ཞིག་རྒན་གཞོན་ཕོ་མོ་རྒན་རྒོན་བཞུགས་སྟོད་ནང་ཚང་མས་དེ་ན་གསོལ་བ་སྨོན་ལམ་ཡིན་ནོག་དེ་ནས་རྩ་བའི་བླ་མ་དགུང་ལོ་90་ཕེབས་ས་མཛད་དེ་ཁོང་ངི་དེ་ནས་ཚེ་རིང་བདེ་སྐྱིད་ནད་མེད་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་དོན་ལ་ཡང་ཡང་ནང་ཡང་ཡང་ལ་དྭགས་སི་ཨི་ས་ཆ་ཀ་བོ་བཀྲ་ཤིས་རྟགས་བརྒྱད་དེ་རི་མོ་བཏོན་ཏེ་ང་ཏང་ཨ་ཀ་ཞི་བའི་ཚལ་ལི་ཕོ་བྲང་བཞེངས་ས་མཛད་དེ་ནོག་དེ་ཀ་སྐྱོད་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་དོན་ལ་བྱིན་རླབས་ང་ཏང་ཡང་ཡང་ནང་ཡང་ཡང་སལ་ཅེས་སི་ཚེ་རིང་ནད་མེད་ལུས་ཤེས་སི་ང་ཏང་ལ་དྭགས་པ་ཚང་མས་ང་ཏང་སྨོན་ལམ་རྒྱབ་ཡིན་ཅིག་བཏང་ནོག་ཀ་ས། དེ་ནས་ང་ཞ་ཨི་གྲ་སྒྲིག་པོ་ཁེ་ཏེ་ནང་ཐོ་རེ་གོང་ས་བླ་མའི་རྣམ་འདྲེན་རྒྱལ་དབང་རིན་པོ་ཆེ་སྐུ་མདུན་ཨི་ཀ་ཕེབས་ཤེས་སི་ཕི་ཡ་ལེ། དེ་ཕི་ཡ་ང་ཞ་ཨི་གྲ་སྒྲིག་ཀུན་བཅོས་ཟིན་ལེ་མ་ན་སྐྱིད་པོ་རག་ལེ། ང་ཞ་ཨི་ཙོགས་བཅོ་ཅེས་པོ་རིན་པོ་ཆེ་སྐུ་མདུན་ཐོ་རེ་སྐྱོད་ཅེས་ནོག་ཟེར་པ་སང་མ་ན་ཐ་དེ་དེ་སྐྱིད་པོ་རག་ཡ་ལེ་མ་ན། འོ་ན་ཞུ་ཅེན་ལེ་ངེ་ཞ་ག་ལ། ཚང་མ་འདི་ད་དར་ཆེན་བཟོ་ཡ་རེད། དེ་ལག་མ་དེ་ཡང་འདི་ལ་སྐུ་པར་ཞུ་ཡ་རེད། དེ་དར་ཆེན་ལངས་ཡ་རེད། དེ་ནི་དཔེ་ཡག་པོ་རེད། ད་བསོད་ནམས་ཆེན་མོ་རེད། ད་པ་ལ་ཡང་ཡང་བསྐྱར་ཕེབས་ན་ཡང་བསྐྱར་ཡང་བསྐྱར་ཕེབས་པའི་ཡང་སྨོན་ལམ་ཞུ་ཡ་ཡིན་ད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་པའི་རྗེས་སུ་ཨ་ནི་མཛད་འཆར་ཁག་ག་རེ་ག་རེ་ཡོད་མེད་ཀྱི་སྐོར་ལ་ཁ་སང་ང་ཚོའི་གི་གོ་སྒྲིག་ཚོགས་ཆུང་ལ་བཅར་འདྲི་ཞུས་པ་ཞིག་ཡོད། All the preparations for His Holiness visit is complete. ད་ལྟའི་ཆ་ལ་སྐུ་མདུན་ཆིབས་བསྒྱུར་གནང་རྗེས་ད་གནངས་ཉིན་ཞབས་སོར་འཁོད་གནང་རྒྱུ་ཡག་གི་གྲ་སྒྲིག་ཆ་ཚང་ལེགས་པར་གྲུབ་ཟིན་པ་ཡིན། ད་ནང་བཞིན་མི་མང་ཚང་མས་ག་རེ་ག་རེ་གནང་དགོས་མིན་གྱི་ལམ་སྟོན་ཡིན་པ་ཡིན་ནའི་ཆ་ཚང་ཅིག་སྤྲད་ཟིན་པ་ཡིན། མི་མང་རྣམ་པ་གནམ་ཐང་ནས་བྱས་ཕོ་བྲང་བར་ལ་ཡང་བང་བསྒྲིགས་བྱས་ཕེབས་བསུ་ཞུ་གི་རེད། འདིའི་ནང་བོད་པ་དང་ལ་དྭགས་མི་མང་མང་པོ་ཞིག་ཕེབས་ཡོང་གི་རེད། ལ་དྭགས་ནང་པ་ཚོགས་པ་དང་ལ་དྭགས་དགོན་པ་ཚོགས་པ་གཉིས་ཐུན་མོང་ནས་ནི་གྲ་སྒྲིག་ཞུ་ཡག་གི་ད་ཕེབས་བསུའི་གྲ་སྒྲིག་ཆ་ཚང་ལེགས་པར་གྲུབ་ཟིན་པ་ཡིན། ད་ད་ལྟའི་ཆ་ལ་སྐུ་མདུན་གྱི་མཛད་འཆར་ག་རེ་ག་རེ་ཡོད་མེད་ཁ་གསལ་གང་ཡང་མི་འདུག་སྟེ། ད་ང་རང་ཚོའི་ངོས་ནས་པོ་ཏཱ་ལ་ཇོ་ཁང་དེ་འདྲའི་ཅིག་རྨང་རྡོ་འཇོག་གནང་ཡག་ཅིག་ལ་ཡང་གསོལ་འདེབས་ཅིག་ཞུས་ཡོད།